ང་ཚོ་ཨིན་ཇི་ནང་quality education དང་ཨ་ནི་སྤུ་གུ་རེ་རེ་བཞིན་དུ་ལ་གསོ་སྐྱོང་བྱེད་ཡ་དང་ལམ་སྟོན་བྱེད་ཡ་དང་སློབ་ཁྲིད་བྱེད་ཡ་ད་དགེ་རྒན་སུ་གཅིག་གིས་འཐུས་ཤོར་རྩ་བ་ཉིད་ནས་བཏང་ཆོག་གི་མེད། རང་ཁྲིམས་འཁྱེར་སྟངས་སྒྲིག་འཛུགས་འཁྱེར་སྟངས་མ་འོངས་པ་ཨ་ནི་གོང་ས་མཆོག་གི་བཀའ་གཞིར་བཟུང་ཨ་ནི་བོད་མི་ཚད་ལྡན་ཅིག་ཆགས་ཐུབ་ཡ་ལ་ད་ཚང་མས་སྐུ་ལས་སྐྱོན་དགོས་རེད་མ་གཏོགས་ཤེས་རིག་ལས་ཁུངས་གཅིག་པོ་གིས་འདི་གནང་ཐུབ་ཡ་ཡོད་མ་རེད། ང་ཚོའི་ལམ་སྟོན་ག་རེ་དགོས་ན་ང་ཚོ་ཕུལ་གྱི་རེད། ཚབ་ཞིག་ཟླ་བ་7པའི་ཚེས་16ཉིན་ནས་དབུ་འཛུགས་ཀྱིས་ཕྱི་ཚེས་31བར་ཉིན་གྲངས་16གི་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་རྒྱ་གར་ལྷོ་ཕྱོགས་མོན་གྷོ་ནས་དབུ་འཛུགས་ཀྱིས་ལྷོ་ཕྱོགས་སྦེང་ལོར་དང་ཀོ་ལེ་གྷལ། དེ་བཞིན་མཱི་སུར་དང་ཧུན་སུར། གཞན་ཡང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་བཅས་ཀྱི་ནང་ཡོད་པའི་སམ་བྷོ་ཊའི་ཁྱབ་ཁོངས་བོད་པའི་སློབ་གྲྭ་དང་སྔོན་འགྲོ་སློབ་གྲྭ། དེ་བཞིན་མཐོ་སློབ་བཅས་ཀྱི་ནང་འཚམས་གཟིགས་དང་སྦྲགས་དགེ་ལས་སློབ་ཕྲུག་དང་ཕ་མ་བཅས་ཐུག་འཕྲད་ཀྱིས་འབྲེལ་ཡོད་སོ་སོར་འགན་འཁུར་ཞུ་ཕྱོགས་ཐད་ལམ་སྟོན་གནང་སྟེ་ཁོང་གི་གཞུང་འབྲེལ་ཕྱོགས་བསྐྱོད་ལེགས་གྲུབ་བྱུང་སྐབས། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཁོང་གི་འཚམས་གཟིགས་དེར་མཇལ་འཕྲད་བྱུང་མིན་བཀའ་འདྲི་ཞུས་སྐབས། བཀའ་བློན་མཆོག་གིས་གསུང་ཡ་ལ་སྤྱི་ཡོངས་བོད་པའི་སློབ་གྲྭ་ཁག་གི་ཁོར་ཡུག་སོགས་གང་ཅིའི་ཚད་ལྡན་འགྲོ་བཞིན་ཡོད་ཀྱང་མ་འགྲིག་པ་ཕྲན་བུ་ཡོད་པ་རྣམས་ཀྱི་ཐོག་ཤུགས་སྣོན་སྐྱོན་དགོས་པའི་ལམ་སྟོན་གནང་ཡོད་པ་གསུངས་གནང་བྱུང་། སྤྱི་བཏང་ཁོར་ཡུག་དང་གང་ཅིའི་ཐད་ནས་སློབ་གྲྭ་ཚད་ལྡན་འགྲོ་བསྡད་པ་ཅིག་ངས་ཚོར་བ་ཤུགས་ཆེན་པོ་བྱུང་། ཡང་འཛིན་གྲྭ་འཛིན་གྲྭ་རྟོག་ཞིབ་བྱས་པའི་སྐབས་ལ་ཡང་དགེ་རྒན་རེ་ཟུང་རེ་ཟུང་གི་ཐོག་ལ་ཡང་ད་སློབ་ཕྲུག་གི་ཀློག་རྩལ་ཡིན་ན་རེད། ད་ག་ནང་བཞིན་སློབ་ཕྲུག་གི་བྲིས་རྩལ་ཡིག་གཟུགས་ད་ཏོག་ཙམ་མ་འགྲིག་པ་མཐོང་བའི་སྐབས་ལ་ཨ་ནི་ཁོ་རང་ཚོ་ལ་ཏག་ཏག་ཁོ་རང་ལམ་སྟོན་བྱས་ནས། རྒྱ་གར་ནང་ཡོད་པའི་བོད་མིའི་གཞིས་ཆགས་དང་སློབ་གྲྭ་དེ་བཞིན་དགོན་སྡེ་བཅས་ཀྱི་ནང་བོད་མི་ཉུང་དུ་འགྲོ་བཞིན་པའི་དཀའ་ངལ་འཕྲད་བཞིན་པའི་ཁྲོད། བོད་པའི་སློབ་གྲྭ་ཁག་ཏུ་ཕྲུ་གུ་ཉུང་བའི་དཀའ་ངལ་འཕྲད་བཞིན་ཡོད་ཀྱང་ཕྲུ་གུ་གང་ཡོད་པ་རྣམས་སྤུས་ཚད་དང་ལྡན་ཞིང་བོད་མི་ཚད་ལྡན་ཞིག་བཟོ་དགོས་ཤིང་། དེའི་ཐོག་ཚང་མས་ཕྱར་གྲུ་མཉམ་འདེགས་གནང་དགོས་པ་བཀའ་བློན་མཆོག་གིས་གསུངས་གནང་བྱུང་། ད་དུང་ཁོང་གིས་གསུང་ཡ་ལ་དེ་སྔ་རྒྱ་གར་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་གི་འཛིན་སྐྱོང་དེ་བཞིན་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པས་གནང་བཞིན་པ་དེ་ཉིད་ཕྱི་ལོ་2013དང་16། དེ་བཞིན་18དང་21བཅས་སྔ་རྗེས་རིམ་པས་སམ་བྷོ་ཊའི་རྩིས་བཞེས་གནང་བའི་རྗེས་སུ། བོད་པའི་སློབ་གྲྭ་ཁག་གི་ཤེས་ཡོན་གནས་ཚད་དེ་གཞི་བཞག་ས་གཙོ་བོ་དེ་ནི་འཛིན་རིམ་10པ་དང་12གཉིས་ཀྱི་ཡིག་རྒྱུགས་གྲུབ་འབྲས་དེ་ཡིན་དུས། དེ་ལ་གཞིགས་པ་ཡིན་ན་ད་བར་གྲུབ་འབྲས་ཡར་རྒྱས་ཀྱི་གཟེངས་ཐོན་བྱུང་བ་མ་ཟད། གནས་ཚུལ་དེའི་སྐོར་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་གི་ནང་བརྒྱུད་བསྒྲགས་བྱུང་ཡོད་པ་གསུངས་གནང་བྱུང་། 02 03གྲུབ་འབྲས་ཡང་ཐག་ཆོད་ཅིག་ལ་ངོས་འཛིན་བྱས་ན་མ་འགྲིག་ཡ་ཁྱོན་ནས། བརྒྱ་ཆ་80་90སླེབས་པ་འདྲ་བྱས་ན་འཛིན་གྲྭ་12དང་10པ་ཞེ་དྲག་ཡག་པོ་བརྩི་འོ་རེད། ཀར་ནཱ་ཊ་ཀ་མངའ་སྡེ་ལ་འཛིན་གྲྭ་10པ་བརྒྱ་ཆ་30་40ནང་སླེབས་ཀྱི་ཡོད་རེད་ད་སྔས་མ། ད་ད་ལོ་2024ལ་ཨ་ནི་ལོ་རྒྱུས་ནང་ཐེངས་མ་དང་པོ་བྱུང་ཡ་དེ། རྒྱ་གར་གྱི་སྐད་གྲགས་ཅན་གྱི་སློབ་གྲྭ་ཀེན་དྲི་བི་དྱཱ་ལ་ཡ་ནའོ་བི་དྱཱ་ལ་ཡ་ད་ག་ནང་བཞིན་སྒེར་གྱི་སློབ་གྲྭ་ཚང་མ་གི་སྒང་དེ་ད་བོད་པའི་སློབ་གྲྭ་སླེབས་པ་རེད་པ། དེ་ལོ་རྒྱུས་ནང་ལ་ད་ལྟ་ཐེངས་མ་དང་པོ་རེད། གཞན་ཡང་ཟླ་བ་འདིའི་ཕྱི་ཚེས་15ཉིན་ཤེས་རིག་བཀའ་བློན་མཆོག་དང་འབྲེལ་ཡོད་རྣམ་པ་ལྷན་རྒྱས། རྒྱལ་ས་ལྡི་ལིའི་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་དྲུང་ཆེ་དང་མཇལ་འཕྲད་ཀྱིས་དགའ་ལྡན་ཤར་རྩེ་གྲྭ་ཚང་གིས་མཚོན་པའི་བོད་པའི་དགོན་སྡེ་ཁག་གི་སློབ་གྲྭ་དང་། དེ་བཞིན་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་བཅས་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ངོས་འཛིན་ཐོབ་ཐབས་སུ་རོགས་སྐྱོར་གནང་བའི་འབོད་སྐུལ་ཞུས་པ་དང་། དེ་བཞིན་ཕྱི་ཚེས་20ཉིན་ཤེས་རིག་བཀའ་བློན་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་རྒྱ་གར་ཀར་ནཱ་ཊ་མངའ་སྡེའི་ཤེས་རིག་བློན་ཆེན་གྱིས་གཙོས་པའི་རྒྱ་གར་གནད་ཡོད་མི་སྣ་རྣམས་དང་མཇལ་འཕྲད་ཀྱིས་བོད་པའི་དགོན་སྡེ་ཁག་གི་སློབ་གྲྭ་ལ་རྒྱ་གར་ཀར་ནཱ་ཊ་མངའ་སྡེ་གཞུང་ནས་སློབ་གྲྭ་ཞིག་ལ་ངོས་འཛིན་གྱིས་སློབ་གྲྭ་དེ་དག་ལ་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ངོས་འཛིན་ཐོབ་ཐབས་སུ་དགག་བྱ་མེད་པར་རྒྱབ་གཉེར་གནང་བའི་འབོད་སྐུལ་ཞུས་སྐབས། རྒྱ་གར་འབྲེལ་ཡོད་རྣམ་པས་གང་ཐུབ་རོགས་སྐྱོར་གནང་རྒྱུ་ཡིན་པ་གསུངས་གནང་ཡོད་པ་རེད་འདུག། ད་གཅིག་ཞུས་པ་དང་འགྲིག་གི་རེད་ལབ་པ་ཁྱོན་ནས་ཡོད་མ། ད་བརྒྱུད་རིམ་མང་པོ་ཞེ་པོ་འགྲོ་དགོས་པ་རེད། དེང་སང་ང་ཚོས་ཞུ་བ་ཞུ་གཏུག་བྱས་པ་དེ་ཁོ་རང་ཚོ་དཀའ་ངལ་དེ་ང་ཚོའི་དཀའ་ངལ་དེ་གསལ་པོ་བྱེད་ཡ་གསན་གནང་བ་རེད། ཨ་ནི་གང་ཐུབ་ཐུབ་གནང་དགོས་གསུངས་ཡོད་རེད། ཡིན་ན་ཡང་ད་ཡིག་ཐོག་ལ་མ་སླེབས་བར་དུ་ང་ཚོ་འགྲིག་པ་ཡིན་ཞུ་གི་ཡང་མེད། ཞུ་དང་འགྲིག་གི་ཡང་མ་རེད་ཞུ། དེ་མིན་ཤེས་རིག་བཀའ་བློན་མཆོག་ནས་ད་ལན་རྒྱ་གར་ལྷོ་ཕྱོགས་ཁུལ་དུ་འཚམས་གཟིགས་གནང་སྐབས། ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་ནང་གི་སློབ་གྲྭ་ཁག་གི་ནང་དེ་སྔ་དང་མི་འདྲ་བར་བོད་ཕྲུག་དམར་མཆོད་མ་ཐོན་མཁན་37བྱུང་བ་དེ་དག་རྒྱུ་མཚན་དུ་མ་ཞིག་ལ་རག་ལུས་ཡོད་པའི་དགོངས་ཚུལ་གསུངས་གནང་བྱུང་། ཕ་མ་གྲོད་ཁོག་ནང་ལ་སྤུ་གུ་ཡོད་པའི་སྐབས་ནས་ད་ཁོར་ཡུག་དང་སེམས་ཁམས་དང་གང་ཅིའི་ཐད་ནས་ཏག་ཏག་དཀའ་ངལ་འཕྲད་པ་དེ་འདྲ་ཡོང་སྲིད་རེད། གཅིག་དེ་དེང་སང་གི་དུས་ཚོད་དེ་ལ་ཚང་མ་ ལག་ཐོགས་ཁ་པར་དེ་ལ་མགོ་བསྒྱུར་བསྡད་པའི་སྐབས་ལ་ཕྲུ་གུ་སྐད་ཆ་བཤད་ཡག་གི་གོ་སྐབས་དེ་ཉུང་དུ་འགྲོ་གི་ཡོད་རེད། གཞིས་ཆགས་ཁག་ལ་ཆ་བཞག་པ་འདྲ་བྱས་ན་ད་ལྟ་དེ་ལྒང་མུག་དེ་ཞེ་པོ་བཏབ་ཡག་དེ་ང་འདི་གནད་དཔེ་སྐྱོན་ཆེན་པོ་ཞེ་པོ་མཐོང་བསྡད་ཡོད། ཏན་ཏན་བོད་པའི་གཞིས་ཆགས་ཀྱི་མི་མང་ལ་གནོད་ཀྱི་ཡོད་རེད། ཨ་ནི་ཕྲུ་གུ་དེ་ཚོ་ཡང་ཅིག་སྐྱོན་ཡོད་པ་དེ་ཚོ་ཁ་གྲག་མ་ཐུབ་ཡ་དང་། ཨ་ནི་ཨིན་ཇི་ནང་ཧའི་པར་ཊེན་ཤན་དེ་ཚོ་སྐྱོན་ག་པར་ཡིན་ན་ཅིག་སྐྱོན་ཅིག་བྱུང་ཡོད་རེད། ང་རང་གི་བསམ་ཚུལ་བྱས་ན་ཨ་ནི་སྐྱོན་འདི་རེད་བསམ་དྲན་གྱི་འདུག་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ད་ལན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་པའི་སློབ་གྲྭ་ཁག་གི་ནང་འཚམས་གཟིགས་ལེགས་གྲུབ་བྱུང་སྟེ། ཕྱི་ཟླ་8པའི་ཚེས་1ཉིན་སྦེལ་ཀོབ་ནས་ཕེབས་ཐོན་གྱིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནས་རྒྱལ་ས་ལྡི་ལི་བརྒྱུད་བཞུགས་སྒར་དུ་ཕྱིར་ལོག་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།